རིང་མིན་ཕྱི་ཟླ་5པའི་ཚེས་ཤར་ལ་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དམག་ཕྱིར་འཐེན་གནང་རྒྱུའི་གོང་དེར་ཨབ་གྷ་ནི་སི་ཐན་དུ་ཞི་བདེ་འདིང་དོན་ལ་ཨབ་གྷན་གཞུང་དང་གྱེན་ལོག་ཏཱ་ལི་བན་དེ་བཞིན་ཨ་རིའི་མཉམ་འབྲེལ་རྒྱལ་ཚོགས་སོགས་ཀྱིས་འདི་ཟླ་ཕྱི་ཟླ་4པའི་ཕྱི་ཚེས་24ནས་ཏུར་ཀི་རུ་ཉི་མ་10འི་ཚོགས་འདུ་བྱ་བཞིན་འདུག་ཚོགས་འདུ་དེར་གཏང་རྒྱུའི་ཨབ་གྷ་ནི་སི་ཐན་གྱི་གཞུང་གི་སྐུ་ཚབ་འཐུས་མིའི་ཁོངས་སུ་གསར་འགོད་པ་བུད་མེད་ཞིག་གཏང་དགོས་པ་གསར་འགོད་པ་བུད་མེད་ཀྱི་ཚོགས་ཁག་ཞིག་གིས་ཨབ་གྷན་གཞུང་ལ་ཞུས་འདུག་གསར་འགྱུར་ལས་ཁུངས་ཁ་མའི་འགོ་འཛིན་ཧྥ་ཏི་མ་ཧ་ཤིམ་གྱིས་གསུངས་པར། نشست پیش رو که یک نشست بسیار ཏུར་ཀི་རུ་འཚོགས་འཆར་ཡོད་པའི་ཚོགས་ཆེན་དེ་འགག་རྩ་ཞིག་རེད། དེ་རུ་ག་རེ་བྱུང་གི་ཡོད་པའི་གནས་ཚུལ་སྤེལ་མཁན་ལ་གསར་འགོད་པ་བུད་མེད་རྐང་གཅིག་ཡིན་གཅིག་དགོས་རེད་གསུངས་ཀྱིས། གསར་འགྱུར་ལས་ཁུངས་ཨ་རི་ཡ་ནའི་གསར་འགོད་པ་ཛེ་ར་སི་ཏི་ཀིས་གསུངས་པར། قتل‌های هدفمند علیه بانوان གསར་འགོད་པ་བུད་མེད་དང་ལས་འགུལ་བ་བུད་མེད་ལ་དམིགས་སུ་བཀར་ནས་དམར་གསོད་བཏང་སྲོལ་ལ་ང་ཚོར་བློ་འཚབ་རྒྱ་ཆེ་ཡོད། བུད་མེད་འབྲེལ་ཡོད་ཀྱི་གནད་དོན་ལ་ཚོགས་ཆེན་དེ་ནས་གྲུབ་འབྲས་བཟང་པོའི་རེ་བ་བཅང་གི་ཡོད་གསུངས་བཞག་ཨབ་གྷ་ནི་སི་ཐན་གཞུང་དང་གྱེན་ལོག་ཏཱ་ལི་བན་གྱི་བར་ལ་ཞི་འགྲིག་གི་གྲོས་མོལ་འགོ་ཚུགས་པའི་དུས་ནས་ད་བར་གསར་འགོད་པ་དང་གསར་འགོད་པ་དང་འབྲེལ་ཡོད་ཀྱི་མི་སྣ་བརྒྱད་ཙམ་དམར་གསོད་བྱུང་བའི་ནང་ལ་ཉུང་མཐར་བཞི་ནི་བུད་མེད་རེད་འདུག་ཏཱ་ལི་བན་གྱིས་གསར་འགོད་པ་དང་དེའི་ནང་ནས་བུད་མེད་དམར་གསོད་གཏང་རྒྱུར་ལྡིར་གྱི་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གསུངས་བཞག་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཏུར་ཀི་རུ་ཚོགས་ཆེན་དེར་ཨབ་གྷན་གཞུང་གི་སྐུ་ཚབ་འཐུས་མིའི་ཁོངས་སུ་གསར་འགོད་པ་བུད་མེད་ཞིག་གཏོང་དགོས་པ་དང་། དེ་ལྟར་གྱི་ངང་ལ་ཨབ་གྷན་གཞུང་དང་ཏཱ་ལི་བན་གྱི་བར་ལ་གྲོས་མཐུན་ག་རེ་བཞག་ནའི་གྲོས་མཐུན་དེ་ཚོའི་ནང་ལ་བུད་མེད་ཀྱི་ཐོབ་ཐང་ཏན་ཏན་ཡོད་པ་བཟོ་རྒྱུར་ཁྱད་པར་ཡོད་པ་རྒྱུ་མཚན་དུ་བཀོད་འདུག་ཚོགས་ཆེན་དེར་བུད་མེད་དང་གསར་འགོད་པའི་ཐོབ་ཐང་ཁག་སྲུང་སྐྱོབ་གནང་གི་རེད་ཞེས་གཞུང་གི་སྐུ་ཚབ་ཚོགས་པས་གསུངས་འདུག་སྟེ། ཨབ་གྷན་གྱི་གསར་འགོད་བདེ་འཇགས་ཀྱི་ལྷན་ཚོགས་ཞེས་པའི་ཝ་ཧི་ད་ཧྥའི་ཛིས་གསུངས་པར། به هیچ عنوان بر ما قابل قبول نیست. ང་ཚོ་གསར་འགོད་པ་ཚོས་སོ་སོའི་སྐུ་ཚབ་རང་ཏུར་ཀི་རུ་ཚོགས་ཆེན་དེར་བསྐོས་ཡོད། སོ་སོའི་དགོས་འདུན་བཏོན་མཁན་གྱི་སོ་སོའི་སྐུ་ཚབ་བསྐོས་ཡོད། ང་ཚོའི་འདོད་པ་བར་མི་ཞིག་ལ་བསྟུན་དགོས་རྒྱུ་དེ་འདྲ་ང་ཚོར་མོས་མཐུན་མེད་གསུངས་འདུག་པས། གསར་འགོད་པ་ཚོས་གཞུང་གི་ས་ནས་འགན་ལེན་ཁག་ཐེག་པ་རྩོད་ཀྱི་འདུག་ཡིན་ནའི་ཨབ་གྷན་གཞུང་གི་ཞི་བདེའི་གནད་དོན་གྱི་བློན་ཆེན་སའིད་ས་དཱད་མན་སུར་ན་དེ་རིས་གསུངས་པར། ཏུར་ཀི་རུ་འཚོགས་རྒྱུའི་ཚོགས་ཆེན་གནད་འགག་ཆེན་པོ་རེད་དེ། ཏཱ་ལི་བན་ལ་ཨབ་གྷན་གཞུང་གིས་ག་རེ་ཡིན་ནའི་གྲོས་བསྡུར་བྱེད་ཐུབ་པའི་གནས་བབ་ཞིག་ལ་སླེབས་ཡོད་མ་རེད། སྲིད་འཛིན་གྷ་ནིས་ཆབ་སྲིད་ཀྱི་འཆར་གཞི་ཞིག་ཚོགས་འདུ་གལ་ཆེན་པོ་ཞིག་གི་སྐབས་བསྟན་པ་གནང་དུས་རྩ་ཁྲིམས་ཀྱི་ཚན་པའི་ནང་དུ་བུད་མེད་ཀྱི་ཐོབ་ཐང་སྲུང་སྐྱོབ་ཞུ་རྒྱུ་ནི་གལ་ཆེན་པོ་འདུག་གསུངས་བཞག་ཨབ་གྷ་ནི་སི་ཐན་གྱི་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཞེས་པའི་འགོ་འཛིན་ཤ་ཧར་ཛཱད་ཨག་བར་གྱིས་གསུངས་པར། ཏུར་ཀི་རུ་ཚོགས་ཆེན་དེའི་ཚོགས་མི་བརྒྱ་ཆ་མ་མཐར་30བུད་མེད་དགོས་རེད། ཕོ་རྐྱང་རྐྱང་གི་སྐུ་ཚབ་ཚོགས་པ་ནི་དོན་གྲུབ་པའི་སྦྱོར་བ་ཞིག་མ་རེད་ལ། གཞུང་གི་འཆར་གཞི་མི་མང་ལ་ཤེས་རྟོགས་ཉུང་དྲགས་པའི་གནས་བབ་འདི་ལྟར་ནི་སེམས་ཁྲལ་རེད་གསུངས་བཞག